ང་ཚོ་སླེབས། Hello. ད་རིང་ང་ཚོ་དེ་ཛུ་ལ་མེ་ཌི་སན་ཛུ། ད་ང་ཚང་མ་འཁྱམས་ནས། ཨོ་ཝང་ཚ་ཆོས་ཀྱི་རེད། ག་ནས་ས་ཡི་ད། བྱམས་འདྲ་གི་ཐབས་ཆེན་གྱི། མི་གཅིག་གི། ད་མི་གཅིག་གི་ཁ་ལག་ཟ་མི་གཉིས། བྱ་དང་ཨ་མ་མི་བཞི་ཙམ་ལ་བསྐུར་ཡ་འདུག་ད། འདུག་ཨོ་ཁ་ཚ་དང་པོ་སྐྱོད་ར་མི་བཞི་གི། ཁ་ལག་ཡིན་ན་ཨ་མ་འདི་བལ་གྱི་སོ་ར་ད་མི་གཉིས་གཉིས་བསྐུར་ན་ཏག་ཏག་ པཱ་ལགས་ཧ་ལས་ད་འདི་ཆ། ག་རེ་ཟ་གི་པཱ་ལགས། ག་རེ་བཙོ་བ་ད། ཀོ་ཧྥི་ཟ་ཟ་ཡ། འདི་ར་ཅེ་མེ་ཏོག་འདི་ཕ་གི། ཨ་ནི་ཆོས་སྐྱིད་ཀྱི་ཨ་མ་མེ་ཏོག་འདི། དེ་ལ་ཕིང་དོ་དེ་པོ་ཀོ་ར་བྱས་ཕི་ལ་ཕིང་དེ་ཁ་ཆི་པེ་ད་ཆི་ན་པོ་ཀོ་ར་བྱས་ལ་ཕིང་། དེ་ཉ་དེ་ག་མི་འདྲ་འདུག་ཅམ། ཨ་མ་དེ་ཁེ་ཤི་ད་འདི་ན། ཁ་གཏོང་ད་ཨ་མ། ཁེ་གཏོང་མི་འདུག་ལ་བསམ། ཨ་མི་ཤི་པི་འོ་ཡོད་ད། ཀོ་ཤི་ད་ང་ལ་ད་མ་དེ་ལ། ད་ལ་ཕིང་འདི་ན་འགྲོ་སི་ལ། པཱ་ལགས་ཡག་པོ་གཏོང་གོ་ད། གར་གཏོང་གོ་ད། པཱ་ལགས་ཀྱི་སྙིང་རྗེ་འདི་དཀའ་མོ་ཞིག་བཞག་ཡག་པོ་གཏོང་ས་པཱ་ལགས། པཱ་ལགས། གར་གཏོང་གོ་ད། ཨ་རོ་ང་ཤེས་ས། ཨ་རོ་གཏོང་གོ་ད། ཁོ་ག་དེ་སི་ཀིན་དེ་ཁ་ཁ་དེ་ཕི་ར། ཡིན་ལོག་དེ་ཤི་ཁོ། Snapping turtle. པཱ་ལགས་ཀྱིས་འདི་གདོང་བརྙན་ཞུས་བཟོས་ས་རེད། འདི་ག་རེད་ལ། འདི་ག་རེད་ལབ་ན། འདི་རེད་ཤག་ཁྱིམ་བདེ་མོ་ར། ཧེ་ལོ། ཁྱིམ་ལ་ར་གྲོགས་མོ་འདི་རེད། ཁྱིམ་ལ་གྲོགས་མོ་ཉེ་རེད། ཁྱིམ་ཉེ་རེད་ཤག Crocodile. ཆུ་ཤིང་དུ་ཧེམ་ཨ་ངའི་ཆུ། ཁྱིམ་ཉེ་ཧོ་ཉེ་ཤག་ཁོང་ཚོ་ཆུ་གི་ན་ཆུ་རེད། གདོང་པ་ཞིག་ཆོས་པ་རེ་རེ་འདུག་གདོང་པ་རེ་རེ། Look at his teeth. སོ་དང་སོ། སྙིང་རྗེ་མོ་ལུག་གི། ལོ་གཅིག་མི་འགྲོ་གཞན་ལུང་པ་ཁ་ཅན། ཁ་ལག་སྤྲད་དེ་ཤི་ན། དེ་རིགས་གང་གི་གཅིག་ཡོད་པ་དེ་རེད་རེད་བ་རེད། བའི་སན་ལ་ཡོད་དེ། བའི་སན་ཡིན་གྱི་རེད་ད། ཁ་ལག་དེ། དེ་དེ་དེ་ཁོ་ཚོ་ཚང་མ་རྒྱུག་འགྲོ་གི། ཁོ་ཚོ་ཡག་གི་ཐུག་ཡོད་ས། གཅིག་རང་གཅིག་མ་ཞུ་མི་འདུག་སླེབས་སེང་གེ་ཅིག་སླེབས། སླེབས། སྐད་དེ་ཚོ་ནི་གཡག་དང་གཅིག་པ་རེད་ཤག་གཅིག་པ་རེད་ཤག་ ལུང་པ་ཁ་ཤས་ནི་སུ་ཤེས་འདི་གི་བོང་འདི་གི་འགྲོ། འདུག་ས་དེ་གི་ཕི་ཡུལ་དོམ་མིན་ད། ཕི་ཡུལ་དོམ་ཅེ་མི་འདུག་ར། དོམ་དེ་ལས་དེ་ཤི་ཏེ། Polar bears. ཙེ་བ་ཙེ་དེ་ཤི་ཏེ་ཁོ་གཉིས། འདི་གཉིས་ཁྱིམ་དུ་ཧམ་ཚོ་ད་ཡ། ཁོ་གཉིས་ཁྱིམ་ཉེ་བོ་གྱིས། འདི་མིང་ལ་གང་ལ། གང་ལ་རེད། Big, big guinea pig. Fat guinea pig. དེ་ཚོ་ཤོད་ད་ཨ་མ་དེ་ད། དེ་ཤོད་ད། དེ་ཚོ་ཤོད་དུང་དུང་། ཁོ་གཉིས་དེ་ཁ་ལ་ས་རེད། ཨའི་ཀྱེ། ཁོ་གཉིས་མཉམ་དུ་ར་འདུག་ད། དེ་པ་ལ། ཨོ་ར། པ་ལ་ཡ་མིང་གཞན་པ་ཞིག་ཧབ་ར་ལ་ཧབ་ར། ཨབ་ར་རེད། ཨབ་ར། བོད་ལ་ན་ཨབ་ར་ཟེར། ཙི་ཙི། འདི་བོད་ནས་ཨ་ར་འདི་ཆུ་ཆུང་འདྲེས་པ་རེད། ཆུང་ཆུང་རེད་གཅིག་པ་རེད་པ། སྨན་རྩྭ་ཁོ་རང་ཟ་རེད་ཟ་འདི། དེ་པ་ལ་སྒྲུང་ཤེས་མིན་ས་དེ་ངས་སྒྲུང་ཉན་པ་བྱས་ཟིན་ཚོ། སྨན་བརྗོད་ལ་རེད་པ་ལ། འདི་ལ་སྨན་ཡོད་རེད། སྨན་ཡོད་ཟེར། ཁོ་གཅིན་པ་དེ་སྨན་རེད། ཁོ་གཅིན་མ་ཟེར་སོང་སྨན་ཡོད་ཟེར། མི་ཞིག་ཟ་རོ་ཡ་མི་ཤི་གོ་རེད་ཟེར། ཤི་ཡོད་མ་རེད། ཁོ་གཉིས་རེད། ཁང་པ་ནང་ལོགས་ལྟ་ན། ཟ་ཡ་གོ་ནི་རྩ་ཟེར་སོང་། Wow, that's a big one. Shell. Okay, can you stand in front of here? ཁོ་དེ་ཆུང་ཆུང་ཞིག་རེད། Stand right here. དེ་ལ་ཧར་དང་ཕི་ན་ཡོད་དོ་ཉ་སྣ་ཚོགས་ཀྱི་འདུག་ཉི་མ། ད་མི་འདུག་ཁོ་ཚོ་སྤྲོད་ས་ཤི། ཤི་ན་ཆི་གི་རེད། ཆི་གི་བ་ཡོད་འདུག Look at that. Waterfall. འདི་ནང་ལོགས་ཕིའུ་ཞིག་ཡིན་དེ་རེད་ཞིག་འདི་ཤི་ཀུན། ཁོང་ཚོ་དེ་པ་ལ་ད་སེད་ན་ཡིན་ངེས་རེད་ཤི་ན། དེ་འདི་ནང་ལོགས་ཤིག་ངེས་རེད་ཤི། དེ་ནང་ལོགས་ངེས་རེད། ཁོང་ཚོ་ཁྱིམ་ཚོ་ས། ཤིང་ནགས་ཆུང་ཆུང་ཞིག་དེའི་སྒང་ལ་གཅིག་ཡོད་ས་རེད། ཆུ་རེད་ཤག་ཧེ་ལོ་ལ་ད་ལ་ཧེ་ལོ་ལ། Hello. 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 ཁོ་ཚི་གོ་ཚ་ཡོད་ཤག་ང་ལ་གྲོགས་དེ། ང་ལ་གྲོགས་སྤྲད་ད་ལ་སུ་གོ་ལ་ལྕགས་ལ་བཞག་དེ་ལ་ཆུ་མི་ནོ་གང་། ནེ་ཙོ་རེད། བ་དེ་ལ་ད་གང་གི་རེད། སྙིང་རྗེ་ལ། པ་ལ་མ་ཆ་མ་ད་པ་ལ་མིག་ལ་སོ་གི་ཡིར་ད། པ་ལ། ཨོ་ད་ནི་མིག་ཀོ་ཡ་ཉེན་ཁ་ཡོད། བྱམས་དགྲ་གྲོགས་པོ། Hello. ཚ་ཚ་ཚ་ཚ། དུ་མ་འདྲ་བོ་འདུག་དུ་མ་འདྲ་བོ་འདུག་ཨོ་ཤེས་ད་ཀྱི་མ་ལག་པ་བརྐྱངས་ལ། ཆོམ་ཆོ་ཆོམ་ཆོ་ཆོ་དེ། Cheese. Woo! Wait, I know someone who had to get a rabies shot. That's what I'm saying. I don't know who it was. That's what I'm saying. Who was it? པཱ་ལགས་ག་རེ་ད། Turkey vulture ལབ་ཡ་དེ་རེད་ཤག་པཱ་ལགས། Turkey vulture ལབ་ན་འདི་རེད་སེམས་ཅན། 5'7. Wow. ཀིམ་ལ་བསྟན་ད་མང་ཆེ། ཨོ་ཀིམ་ལ་5'8འགྲོ་རེད་ད། བསྟན་ད་མཛུབ་གུ་ཨང་ཚ་ཁ་ཐུག་བརྐྱངས་ད། 5'7 and a half རེད། 5'7 and a half. Flamingo, flamingo. ཚང་མ་འགྲོ་ནང་ལ་རྒྱུགས་ལ་ས་དེ། ནང་ལ་རྒྱུགས་ལ་ཁ་ཉན་པ་ཞིག་ཏུ་དེ་ཚོ་ནས། སྤུ་གུ་དེ་ཚོ་ལས་ཁོ་ཚོ་ཁ་ཉན་པ་དེ་ཏག་ཏག་འགྲོ་སྟེ། Picnic time. སེ་རེང་ཁ་ཚ་བོ་ཞིམ་པོ་སྦྱར། པཱ་ལགས་འདི་མཉམ་དུ་གསོལ་ཇ་མཆོད་ཨ། ཡ་ཡ་ང་ཚོ་བཀྱག་ཨ་མ་གོ་ངས་བཀྱག་ཁ་ལག་འདི་དང་བྲོ་བ་ཅི་ལ་ད་དེ་ལ། ཨ་མ་ཧང་སང་ཞིམ་པོ་འདུག་ཡོ་ཡོ་ག་རེ་ཡག་ཤོས་ཤ། ཞིམ་ཤོས་ཨེ། ཤ་བག་ལེབ་ཞིམ་པོ་འདུག་ཆོ་མེན་ནས་ཞིམ་པོ་འདུག་ཕྲའི་རའི་སི་ཞིམ་པོ་འདུག་ད་འདི་ཚོ་གསུམ་གྱི་གཅིག་ག་རེ་ཞིམ་ཤོས། གཅིག་ཚང་མ་གཅིག་པ་རེད་ཤག་ཨ་མ་གི་ལ་རྨོ་མོ་ཨ་མ་བཙུན་མོ་གི་ལ་ཕིང་ཞིམ་པོ་འདུག་ས། ངའི་ཨ་མ་གི་ག་རེ་ཞིམ་པོ་འདུག་ལ་ཤ་བག་ལེབ་ཞིམ་ཤོས། ཤ་བག་ལེབ་ཞིམ་པོ་འདུག་ཆོ་མེན་ནས་ཞིམ་པོ་འདུག་པཱ་ལགས། པཱ་ལགས་ད་ཤ་བག་ལེབ་རེད། ཞིམ་ཤོས་ག་རེ་དོ། ཁ་ལག་གི་ནས་ཞིམ་ཤོས། པཱ་ལགས་ནི་ཅེ་གོ་ཁ་ག་ཡོད། ཤ་བག་ལེབ་ཞིམ་ཤོས་འདུག་ས། བྱམས་པ་ག་རེ་དོ་ཞིམ་ཤོས། ཤ་བག་ལེབ། ཤ་བག་ལེབ། ཀིམ་ལ། ཆོ་མེན་ཡིན་ཟེར། ཀིམ་ལ་ག་རེ། ཆོ་མེན། ཆོ་མེན་ལ། ཆོ་མེན་ང་ཟེར། ང་ཤ་བག་ལེབ་དང་ལ་ཕིང་དང་དེ་པོ་ཀོ་ར་དེ་ཨོ། པོ་ཀོ་ར་ཞིམ་ཤོས་རེད་ཤག་དེ་ཅག་ལ་ཕིང་and ཁ་ལག་ན་རེད། སྙིང་རྗེ་བྱམས་དྲག་ཅིག་ལ་མ། ཆོ་མེན་ནས་ཞིམ་པོ་འདུག་ཡིན་པ་ཆ་ཞིག་ལ་ཆ། སང་ཉིན་ནས་བཟུང་མེད་ལ་ཡོད་ད་ཡ་ལ། གང་ཟག་ཞིམ་པོ་འདུག་ས། Let's play shutter ball. དེ་དང་བྱོས་དེ་ཀིམ་ཉང་དེ། ཨ་མ་ཅིག་ཨ་ནི་དེ་ཅག་འདིར། ཨ་མ་མཚོ་མོ། ཅེ་ཁྲ་ཁ་བྱེད་ད། སི་ཊེབ་གཅིག་ག་རེ་ཤེས་ཀྱི་ཡོད། གཅིག་ཏུ་ཤེས་ཀྱི་ཡོད། དེ་ཙམ་མི་ཤེས། ཨ་ནི། Let's go. Boom, boom. ཨན་ཊི་ཅན་ཇོ་ད་ཤེས་ཤིང་བ། དེ་ཆེ་ཚོ་ཆེན་དེ་ལ་ཅི། རྒྱ་མི་རྒྱ་མི།